རྒྱ་ནག་གཞུང་གིས་ཕྱི་ལོ་2018ལོར་བོད་མི་ནམ་མཁའ་ལགས་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་རྗེས་གར་སོང་ཆ་མེད་དུ་གྱུར་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་རྒྱལ་སར་གྲོས་ཚོགས་ཀྱི་འཐུས་མི་དང་དབུས་ཀྱི་བློན་ཆེན་རྣམ་པར་མཇལ་འཕྲད་གནང་བ། འཛམ་གླིང་གསར་འགོད་རང་དབང་གི་ཉིན་མོར་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱ་ནག་ནི་གསར་འགོད་རང་དབང་མེད་པའི་ཡུལ་གྲུ་མཐའ་མཇུག་གི་གྲས་སུ་མིང་འདོན་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་5དང་ཕྱི་ལོ་2022ཕྱི་ཟླ་5པའི་ཚེས་5གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཉིང་ཁྲི་ས་ཁུལ་སྐྱེམས་སྟོང་རྫོང་ཨག་རོ་གྲོང་ཚོ་ནས་ཡིན་པ་བོད་མི་ནམ་མཁའ་ལགས་སུ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་མིང་འོག་ཕྱི་ལོ་2018ལོར་འཛིན་བཟུང་གིས་ལོ་5དང་ཟླ་བ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་བར་ལོ་4ལྷག་འགྲོ་གི་ཡོད་ན་ཡང་། ནམ་མཁའ་ལགས་བཙོན་ཁང་གང་དུ་བཙོན་འཇུག་ཡོད་མེད་དང་ཁོང་གི་སྐུ་གཟུགས་ཀྱི་གནས་བབ་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར། གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་པ་བཙན་བྱོལ་ནང་གནས་བཞུགས་བོད་མི་གཉིས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2018ལོར་ཁོང་འཛིན་བཟུང་བྱས་རྗེས། ཞོ་ཁ་ས་གནས་ཀྱི་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ནག་ཉེས་འོག་བཙོན་འཇུག་ཁྲིམས་ཐག་བཅད་ཀྱང་། གསང་བའི་གནད་དོན་གང་ཞིག་ཕྱི་གྱར་བྱས་ཡོད་མེད་གསལ་བཤད་བྱས་མེད་པ་གནས་ཚུལ་མཁོ་སྤྲོད་པ་དེས་ངོ་སྤྲོད་གནང་གི་འདུག། ནམ་མཁའ་ལགས་ནི་འདི་ལོ་དགུང་ལོ་60ཙམ་ཟིན་གྱི་ཡོད་འདུག་ཀྱང་། ཁོང་ལ་བཟའ་ཟླ་དང་ཕྲུ་གུ་གང་ཡང་མེད་ལ། ནམ་རྒྱུན་གཏན་སྡོད་ཀྱི་གནས་ཀྱང་མེད་པར་གཡོག་ལས་དང་འཁྱམ་ཉུལ་གྱི་འཚོ་བ་སྐྱེལ་ནས་སྡོད་མཁན་ཞིག་ཡིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཆེད་ཕེབས་ཐོག་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་བ་དང་སྲིད་གཞུང་གི་མི་སྣ་སོགས་དང་མཇལ་མོལ་གནང་ཡོད་ཅིང་། འདི་སྔོན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་སྐབས་ལྟར། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་ཡང་དཔོན་རིགས་མང་པོ་ཞིག་གི་མཇལ་མོལ་སྐབས་ལྷན་བཅར་ཞུ་བཞིན་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཁེ་ན་ཌ་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་ཏེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་བཅས་པར་ཕེབས་བསུའི་གསོལ་སྟོན་བཤམས་པ་དང་། འདས་པའི་ཉིན་གྲངས་གཉིས་ཀྱི་རིང་ལ་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་ལགས་དང་། ཁེ་ན་ཌ་རྙིང་ཞེན་ཚོགས་པའི་གྲོས་ཚོགས་འཐུས་མི་གྷ་ནེ་ཇི་ནིས་ལགས་བཅས་དང་མཇལ་འཕྲད་གནང་སྟེ། བོད་ནང་གི་གནས་སྟངས་ཐད་གསལ་བཤད་གནང་ཞིང་། སྐབས་16པའི་བཀའ་ཤག་གི་བོད་དོན་ཐབས་ཇུས་འཛིན་ཕྱོགས་ཐད་སྲིད་སྐྱོང་མཆོག་ནས་འགྲེལ་བརྗོད་གནང་ཡོད་པ། སྲིད་སྐྱོང་ལྷན་དུ་མཉམ་བཅར་ཡོད་པ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་ད་བོད་ཀྱི་ད་ལྟའི་གི་གནས་བབ་སྒང་དང་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་བོད་དོན་གྱི་སྒང་ལ་ཡང་ཅིག་སྲིད་བྱུས་ལངས་ཕྱོགས་ད་གསར་པ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་སྒང་ལ་ངོ་སྤྲོད་བྱེད་བྱས་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་མཆོག་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕྱི་སྲིད་ལས་ཁུངས་ནང་དུ་རྒྱ་ནག་དང་འབྲེལ་བའི་དྲུང་ཆེ་གཞོན་པའི་ཐུགས་འགན་བཞེས་མཁན་ཇེ་ནི་ཊན་ལགས་དང་མཇལ་འཕྲད་གནང་པ་མ་ཟད། ཕྱི་སྲིད་ལས་ཁུངས་ནང་གི་རོགས་སྐྱོར་ཚན་པ་དང་འབྲེལ་བའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་བྱུང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་དང་། དེ་བཞིན་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་འཆར་ཁག་གི་ཐད་ལ་བཀའ་བསྡུར་བྱུང་ཡོད་པ་རེད། ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་ཀྱི་ད་ལྟ་ལས་བྱེད་ཨ་ནི་ཅིག་དམིགས་བསལ་གྱི་རྒྱ་ནག་སྒང་ལ་ཡང་འབྲེལ་ཡོད་ཀྱི་ལས་བྱེད་ད་ལྟ་དེ་ད་གི་Deputy Secretary ཇེ་ནི་ཆན་མཉམ་དུ་ཆུ་ཚོད་1རིང་ལ་ད་བོད་ཀྱི་གནད་དོན་ཐོག་ལ་ཡང་གོ་བསྡུར་ལྷུག་པོ་བྱུང་སོང་ཅེས་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཆབ་སྲིད་ཚོགས་པ་ལྔ་ཡོད་པའི་གྲོས་ཚོགས་འཐུས་མི་ཕེབས་བཞུགས་གནང་པའི་ཐོག་འཐུས་མི་ཨ་རིབ་ཝི་ར་ནི་ལགས་ཀྱིས་གོ་སྒྲིག་ཞུས་པའི་ཉིན་གུང་གསོལ་སྟོན་སྐབས་མཇལ་མོལ་གནང་སྟེ་བོད་དོན་ཐད་ལ་བཀའ་བསྡུར་གནང་ཡོད་ཅིང་། སྤྱི་ཟླ་5པའི་ཚེས་3ཉིན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཕེབས་བསུའི་སྣེ་ལེན་གསོལ་སྟོན་ཞུས་པའི་སྐབས་སུ་ཡང་ཁེ་ན་ཌའི་སྡོད་ཁང་དང་སྤྱི་ཚོགས་སྣེ་མང་མཉམ་འདུས་བློན་ཆེན་ཨེ་མད་ཧུ་སེན་ལགས་དང་། གྲོས་ཚོགས་འཐུས་མི་གྷ་ནེ་ཇི་ནིས་ལགས། གྲོས་ཚོགས་འཐུས་མི་རན་ཌལ་གྷེ་རི་སན་ལགས་སོགས་གྲོས་ཚོགས་འཐུས་མི་བདུན་ངོ་བཅར་ཞུས་ཏེ་ཆེ་བསྟོད་ཞུས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། སྲིད་སྐྱོང་རིན་པོ་ཆེ་ཡིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འབྲེལ་བའི་གི་སྟབས་བདེ་ཡོད་པ་གནད་དོན་འདི་ཚོ་ཞུས་གནང་རེད། སྐུ་ངོ་སྲིད་སྐྱོང་མཆོག་གཙོ་བོ་ད་ལྟ་ཕར་ཚུར་ངོ་སྤྲོད་གནང་ཡ་དང་ཕར་ཚུར་ད་ལྟ་དེའི་རུ་བ་ད་ལྟ་ཁོ་ཚོའི་ངོས་ནས་སྐུ་ངོ་སྲིད་སྐྱོང་མཆོག་དེ་ཁེ་ན་ཌར་ཐོག་མར་ཕེབས་པ་དེ་ལ་ཨ་ནི་འཚམས་འདྲི་དང་བཅས་པའི་གི་ཨ་ནི་ད་ལྟ་གསོལ་སྟོན་ཞིག་བཤམས་གནང་སོང་བ། འོ་དེ་ཆགས་ཡོད་རེད་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་ཁེ་ན་ཌར་ཕྱོགས་ཕེབས་འདིའི་སྐབས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་ཁེ་ན་ཌར་ཆེད་ཕེབས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཐད་ཞུ་འབོད་གནང་བར། གྲོས་ཚོགས་འཐུས་མི་དང་གནད་ཡོད་དཔོན་རིགས་ཚོས་སྐུ་པར་འཕྱར་ཏེ་རྒྱབ་སྐྱོར་གྱི་རྣམ་འགྱུར་གསལ་པོ་བསྟན་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་4པའི་ཚེས་25ནས་29བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཨ་རིའི་བོད་དོན་འབྲེལ་མཐུད་པ། དེ་བཞིན་སྲིད་འཛིན་ལས་ཁུངས་ཀྱི་ཕོ་བྲང་དཀར་པོའི་འབྲེལ་ཡོད་དཔོན་རིགས་ཁག་དང་མཇལ་མོལ་གནང་བ་སོགས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་གཞུང་འབྲེལ་ཕྱོགས་ཕེབས་ཐེངས་དང་པོའི་མཛད་འཆར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྡོམས་ཞུས་པ་དེ་གཟིགས་རོགས་གནང་། འཚམས་གཟིགས་དང་པོ་དེ་གི་ལ་དཔག་པའི་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ད་ཅིག་གཙོ་བོ་ཨ་ནི་ད་ལྟ་དེ་འཛིན་སྐྱོང་གསར་པ་གི་བཀའ་ཤག་གི་ད་ཕྱག་ལས་གནང་སྟངས་དེ་ག་རེ་ཡིན་པའི་ངོ་སྤྲོད་བྱས་དང་མཉམ་དུ་ད་མ་འོངས་པ་ཨ་ནི་ད་ལྟ་ད་ང་ཚོ་མཉམ་རུབ་ཀྱི་གྲོས་ཚོགས་ཡིན་པ་ནི་ད་ཨ་རིའི་སྲིད་གཞུང་མཉམ་དུ་བོད་དོན་གྱི་ད་ཅིག་དཀའ་རྙོག་སེལ་ཡ་དེ་ཐོག་ལ་ཡ་གོ་བསྡུར་ལྷུག་པོ་བྱེད་བྱས་དངོས་གནས་ཅིག་ད་དེ་མ་འོངས་པའི་ལོ་གཉིས་གསུམ་ནང་ལ་ག་རེ་ག་རེ་གནང་གི་ཡོད་མེད་ཀྱི་དེ་གོ་བསྡུར་ལྷུག་པོ་བྱུང་བྱུང་ཞེས་བྱས་འོ་འདི་ཅིག་ཞུ་འདོད་བྱུང་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཨ་མི་རི་ཀའི་གཞུང་འབྲེལ་འཚམས་གཟིགས་ཐོག་མ་འདི་ནི་འཛམ་གླིང་ནང་འཐབ་ཇུས་ཀྱི་གནས་བབ་ཐད་འགྱུར་ལྡོག་ཧ་ཅང་ཆེན་པོ་འགྲོ་བཞིན་པའི་དུས་སུ་འཁེལ་ཞིང་། ལྷག་པར་རྒྱ་ནག་ཐོག་ཆབ་སྲིད་དང་དཔལ་འབྱོར། དམག་དོན་དང་ས་བབ་འཐབ་ཇུས་ཀྱི་ཐོག་ནས་འཛམ་གླིང་མང་གཙོའི་ཡུལ་གྲུ་ཚོའི་ལྟ་སྟངས་ལ་འགྱུར་བ་ཆེན་པོ་འགྲོ་བཞིན་པའི་དུས་ཤིག་ཀྱང་ཡིན་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གདན་ཞུ་ཕུལ་བ་ལྟར་ཕེབས་ཤིང་། ཚོགས་གཙོ་ལྕམ་པེ་ལོ་སི་ཡིས་དབུས་གྲོས་ཚོགས་ཀྱི་འཐུས་མི་རྣམས་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དབུས་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་གཞན་རྣམས་དང་། ཨ་རིའི་ཕོ་བྲང་དཀར་པོའི་འབྲེལ་ཡོད་ལས་བྱེད་ཚོར་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་གནང་བའི་ཐོག་ནས། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཞག་ནས། བོད་རྒྱའི་དཀའ་རྙོག་སེལ་ཐབས་ཐད་རྒྱབ་སྐྱོར་གནང་སྐྱོང་ཡོང་བ་ནི་ཞུ་གཏུག་གི་ངོ་བོ་གཙོ་བོ་དེ་ཆགས་ཡོད་པ་རེད། ཕྱི་ཟླ་4པའི་ཚེས་25ཉིན་ནས་ཨ་རིའི་རྒྱལ་སར་གཞུང་དོན་མཛད་འཆར་གཏན་འབེབས་གནང་བ་དེ་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་འཁྲུངས་སྐར་ཉིན་དང་ཆེད་མངགས་སྟབས་འགྲིག་པ་ཞིག་ཡིན་པ་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་ལྷན་བཅར་ཞུས་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་དང་མཇལ་འཕྲད་གནང་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དང་ཨ་ནི་ཁོ་རང་གི་ལས་འགན་ནང་ལོགས་ལས་ད་ལྟ་2002ཀྱི་Tibet Policy Act ཟེར་ནས་བོད་དོན་དང་འབྲེལ་བའི་ཐོག་ནས་ཨ་རིའི་གཞུང་གི་སྲིད་བྱུས་ཟིན་པ་ད་ལྟ་2020ལ་བསྐྱར་བཅོས་བྱས་ཟིན་པ་དེ་ཚོའི་ཐོག་ནས་གལ་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་དང་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྐོར་དེ་རེད། སོང་ཙང་དེའི་ཐོག་ལ་ཡ་ད་ནང་དོན་ང་ཚོ་ཡང་ཐབས་བྱུས་གསར་པ་འདྲ་དེ་ག་རེ་སྒྲིག་དགོས་ཀྱི་འདུག་ཨ་ནི་ལས་ཀ་བྱེད་སྟངས་མི་འདྲ་དེ་འདྲ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་བཀའ་མོལ་བྱུང་སོང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་ར་ཤིད་ཧུ་སེན་མཆོག་གིས། དོན་གཅོད་ཁང་དུ་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་མཛད་སྒོར་ཞུགས་པ་མ་ཟད། ཁོ་རང་གི་གནས་ཚུལ་བཟང་པོ་ཅིག་ལ་ཡ་ད་ལྟ་ཀུན་གཟིགས་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ད་ཏན་ཏན་ཁོ་རང་གིས་དེ་གནང་གི་ཡིན་གསུང་གི་འདུག་ཨ་ནི་ལོ་ལྟར་རེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ལ་ཡ་མཉམ་ཞུགས་གོ་སྐབས་དེ་ཁོ་རང་གིས་དེའི་ཐོག་ལ་ཤུགས་སྐྱོན་གྱི་ཡིན་གསུང་གི་འདུག་ཕྱི་སྲིད་ལས་ཁུངས་སུ་སྲིད་སྐྱོང་མཆོག་དང་གཟིག་རྒྱབ་རིན་པོ་ཆེར་མཇལ་འཕྲད་གནང་ཡོད་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་སྐུ་ཡི་འཁྲུངས་སྐར་ཉིན་ཕྱི་བསྒྲགས་ཤིག་སྤེལ་ཡོད་པ་དེ་ཡི་ནང་། རྒྱ་ནག་དཔོན་རིགས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གར་ཡོད་དང་སྐུ་ཁམས་གསལ་བཞུགས་ཡིན་པ་འཕྲལ་དུ་འགན་འཁུར་རྩིས་རྒྱག་བྱ་དགོས་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་སྤྱིར་ཁས་ལེན་བྱས་པ་བཞིན། གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་འབྲུ་དོན་བཞིན་ཐོབ་ཐང་དང་རང་དབང་ལྡན་པ་ཞིག་བྱ་བཅུག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་དབུས། གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷ་ཝུན་དང་། གྲོས་ཚོགས་འཐུས་མི་བར་བྷ་ར་ལི། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཅར་གྷེར་རྣམ་པའི་མཇལ་འཕྲད་དེ་ནི། སྲིད་སྐྱོང་དང་ཆེས་མཐོའི་མཇལ་མོལ་ཞེས་མིང་བཏགས་འདུག་ལ། ཐེངས་འདིའི་མཇལ་འཕྲད་ནང་གི་གནད་འགག་ཆེ་ཤོས་ཤིག་ཆགས་ཡོད་པ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ངོས་འཛིན་གནང་གི་འདུག་གྲོས་ཚོགས་འོག་མའི་ཚོགས་གཙོ་རེད། དེ་ག་ནང་བཞིན་གྲོས་ཚོགས་འོག་མའི་ད་ལྟ་འཐུས་མི་བར་བྷ་ར་ལི་ཨ་ནི་ཇིམ་མེག་གྷ་ཝུན་མ་འོངས་པ་ཕྱག་ལས་གནང་ཡག་གི་འཆར་གཞི་དེ་གའི་ཡག་པོ་དཔེ་བྱུང་སོང་། ད་རིང་ཚོགས་གཙོས་གསུངས་པ་ནང་བཞིན་དངོས་གནས་ད་རིང་གི་ཚོགས་འདུ་དེ་དཔེ་ཐག་ཆོད་པོ་དང་གྲ་འགྲིག་པོ་ཞེ་པོ་ཅིག་བྱུང་སོང་གསུང་གི་འདུག་ད་མགྱོགས་པོ་མགྱོགས་པོ་ཨ་ནི་མཁྱེན་ཡོང་གི་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། We feel strong relations to Tibetans. ཕྱི་ཟླ་5པའི་ཚེས་3འཛམ་གླིང་གསར་འགོད་རང་དབང་གི་ཉིན་མོར་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འཛམ་གླིང་ནང་གི་གསར་འགོད་རང་དབང་ཆེ་ཤོས་ཡོད་པའི་རྒྱལ་ཁབ་ནས་ཆུང་ཤོས་བར། རྒྱལ་ཁབ་180ཁོངས་སུ་རྒྱ་ནག་175པར་བཞག་སྟེ་གསར་འགོད་རང་དབང་མེད་པའི་ཡུལ་གྲུ་ཆེས་སྡུག་ཤོས་སུ་མིང་འདོན་བྱས་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ལོ་2022ལོའི་གསར་འགོད་རང་དབང་གནས་བབ་ཐད་ཀྱི་སྙན་ཐོ་བཏོན་པ་དེའི་ནང་། བོད་ནང་མཆོད་མེ་ཞེས་པའི་དྲ་རྒྱ་གཙོ་གཉེར་བྱེད་མཁན་འགོས་པ་ཚང་དཀོན་མཆོག་ཚེ་འཕེལ་ལགས་དང་། ཡང་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་དང་རིག་གཞུང་རྩ་མེད་བཟོ་བཞིན་པ། དེ་བཞིན་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན་ཐད་རྩོམ་ཡིག་བྲིས་མཁན་བློ་བཟང་འཇམ་དབྱངས་ལགས། ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་སྤེལ་མཁན་ཟླ་བ་མཚོ་མོ་ལགས་བཅས་མིང་འདོན་བྱས་འདུག་དེ་བཞིན་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སེ་ཏི་རིབ་ཨལ་ཝི་ཡ་ན་ལགས་ཀྱིས། རྒྱ་ནག་འདི་བཞིན་སྔ་ལོ་དང་བསྡུར་ན་ཨང་གྲངས་གཉིས་འཕར་བ་གསལ་གྱི་ཡོད་ཀྱང་། འདི་ནི་གྲངས་རྩིས་སྐོར་སྟངས་ཀྱི་ཐོག་ནས་སྡེ་ཁག་དབྱེ་སྟངས་ཀྱིས་འཛམ་གླིང་སྤྱི་ཡོངས་ཀྱི་གནས་བབ་ཐད་ལྟ་ཕྱོགས་ལ་འགྱུར་བ་ཕྱིན་པ་ལས། རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་ལ་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། གཅིག་སྡུད་དབང་འཛིན་གྱི་གནས་སྟངས་འདི་སྔ་ལོ་ལས་སྡུག་ཏུ་ཕྱིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ཁོང་གིས་ད་དུང་དེང་སྐབས་གསར་འགོད་པ་ཚོས་བོད་ནང་ནས་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ཧ་ཅང་ཁག་པོ་དང་གསང་བའི་ཐོག་ནས་བྱེད་དགོས་པའི་གནས་སྟངས་འདིའི་འོག་གསར་འགོད་པའི་ལས་དོན་སྒྲུབ་མི་ཐུབ་པའི་གནས་སྟངས་ཤིག་ཆགས་ཡོད་པ་གསུངས་ཤིང་། ཁོང་གིས་རྒྱལ་སྤྱིའི་གཞུང་ཁག་གིས་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་སླད་བོད་མི་མང་ཚོགས་ནས་རྒྱུས་ལོན་ཐུབ་པའི་ཆ་རྐྱེན་བསྐྲུན་རྒྱུར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ནན་སྐུལ་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་པ་དང་སྙིང་རྗེ། མིའི་རིན་ཐང་སོགས་རླབས་ཆེན་གྱི་དགོངས་གཞི་ཁག་འཛིན་སྐྱོང་སྤེལ་གསུམ་བྱ་ཡུལ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་སློབ་གཉེར་བྱ་ཡུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་ཆགས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཡན་ལག་རྣམ་རྒྱལ་སློབ་གཉེར་ཁང་ནས་གསར་བཞེངས་ཞུ་རྒྱུ་ཡིན་ཞིང་། ཕྱི་ཟླ་4པའི་ཚེས་29ཉིན་ས་ཕྱོགས་དང་རྩིག་གདན་རྨང་གཞི་གནང་སྟེ་རིང་མིན་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གསར་བཞེངས་ཀྱི་ལས་འཆར་འགོ་འཛུགས་གནང་འཆར་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ནང་གི་ཨི་ཐ་ཀ་གྲོང་ཁྱེར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཞིག་ཆེད་འཛུགས་གནང་རྒྱུའི་སླད། ཉེ་ལམ་ཕྱི་ཚེས་29ཉིན་ཁུལ་དེའི་ས་གནས་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དང་ས་གནས་བོད་རིགས་བཅས་ལྷན་འཛོམས་ཀྱི་སྒོ་ནས་ལས་གཞི་དབུ་འཛུགས་གནང་རྒྱུའི་རྩིག་རྨང་བཏིང་གནང་ཡོད་པ་རེད་འདུག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་། ད་ལྟ་དཔེ་མཛོད་ཁང་གསར་འབྱེད་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་འདྲ་ཞིག་གསར་རྒྱག་གི་དམིགས་ཡུལ་གཙོ་བོའི་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་། ཆོས་དང་རིག་གཞུང་བདག་པོ་བརྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག་ཡིན་དུས་ཙམ་པ་རྣམ་པ་ཚོ་གིས་དེ་ཐོག་ལ་ཡང་ཅིག་ག་རེ་དགོངས་པ་ཡག་པོ་བཞེས་བྱས་སོ་སོ་གིས་ནས་སློབ་སྦྱོང་བྱེད། སྤུ་གུ་བུ་ཕྲུག་ཚོ་ལ་ཡིན་ནས་ཅིག་དེ་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ནང་ལ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆགས་བསྡད་ཤག་ད་དེ་ང་ཚོ་ད་ག་སྒྲུང་བཤད་ཀྱི་ཡོད་པའི་སྐད་ཆ་མ་རེད། ད་བོད་པའི་ཆོས་དང་རིག་གཞུང་དེ་གནས་དགོས་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་མ་གནས་ཐབས་མེད་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཚང་མ་ལོ་དེ་ལ་ཡང་ཐུགས་སྣང་གནང་རོགས་གྱིས། དེ་འདྲ་ཞུ་ཡིན། ཨི་ཐ་ཀ་དུས་འཁོར་ཆོས་གླིང་ནི་རྒྱ་གར་ནང་གསུང་ཆོས་ཞུ་བར་བཅར་མི་ཐུབ་པའི་ནུབ་ཕྱོགས་པའི་དད་ལྡན་སྐྱེ་བོ་རྣམས་ཀྱི་ཆེད་དུ་གཙོ་བོར་དམིགས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་ནང་རྟེན་གཞི་བྱས་པའི་མ་དགོན་རྣམ་རྒྱལ་གྲྭ་ཚང་གཉིས་ཀྱི་སློབ་སྟོན་འོག་ཕྱི་ལོ་1992ལོར་ཨ་མི་རི་ཀའི་ནིའུ་ཡོག་ཨི་ཐ་ཀ་ཞེས་པའི་ས་ཁུལ་དུ་ཕྱག་བཏབ་ཡོད་པ་དང་། ས་ཆ་དེ་ནི་ནིའུ་ཡོག་ཁོ་ནེལ་སློབ་གྲྭ་ཆེན་མོའི་ཉེ་འགྲམ་དུ་ཆགས་ཡོད་པ་རེད། དེ་ཡང་དཔེ་མཛོད་ཁང་དེ་ཡི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལྗགས་རྩོམ་མཛད་པའི་ཕྱག་དེབ་དང་ཆོས་འབྲེལ་གྱི་ཕྱག་དཔེ། དེ་བཞིན་བརྙན་མཛོད་དང་གསུང་མཛོད། གཞན་ཡང་སྐུ་ཆས་སོགས་ཡོད་པའི་བསྟི་གནས་ཁང་ཞིག་ཆགས་ཀྱི་འདུག་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་ལྟ་བུ་ཆེད་འཛུགས་གནང་བའི་དགོས་དམིགས་གཙོ་བོ་གཞན་ཞིག་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་ཀུན་ལ་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་སྲུང་སྐྱོབ་ཞུ་རྒྱུའི་ཆེད་ཡིན་པ་རེད་འདུག། བོད་པ་ཚོ་ལ་ཡང་ཅིག་ཞུ་ཡ་གཅིག་ལ། ང་ཚོ་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དག་སྣང་གཡོ་བ་ཡོད་མ་རེད། ཚང་མ་དད་གུས་དག་སྣང་ཡོད་རེད། ཡིན་ན་ཡང་ང་ཚོ་གི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དག་སྣང་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་སོ་སོ་མཆོད་བཤམས་ནང་ལ་ཡོད་ན་ད་རང་འགྲིག་བསྡད་ཀྱི་ཡོད་པའི་ཚོར་སྣང་འདྲ་བོ་ཅིག་དེ་འདྲ་སླེབས་བསྡད་ཀྱི་འདུག་དེ་འདྲ་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་། ཆོས་དང་རིག་གཞུང་བདག་པོ་བརྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག་ཤག། དཔེ་མཛོད་དང་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་དེར་ཨ་སྒོར་ས་ཡ་13གྱི་འགྲོ་གྲོན་གཏོང་འཆར་ཡོད་པ་དང་། ཕྱི་ལོ་2023ལོའི་སྤྱི་ཟླ་7པའི་ཚེས་6སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དབུ་འབྱེད་གནང་འཆར་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་དང་དམ་དྲག་ཤུགས་ཆེ་བྱེད་བཞིན་པར་བརྟེན། རྒྱལ་སྤྱིའི་གསར་འགོད་པ་ཚོར་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ། ཕྱི་ཟླ་5པའི་ཚེས་3སྟེ་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོར་བཙན་བྱོལ་ནང་གི་བོད་པའི་གསར་འགོད་པ་ཚོས་བརྗོད་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བུར་མཚོན་ན། ཉིན་ལྟར་བོད་ནང་གི་གནས་ཚུལ་མཁོ་སྒྲུབ་ཐད་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོས་གནས་ཚུལ་ཕྱིར་སྤྲོད་བྱ་རྒྱུར་འཇིགས་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉི་མ་དང་སྐབས་བསྟུན་སྤྱི་ཟླ་5པ་གི་ཚེས་པ་3ཉིན། བཞུགས་སྒར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། དམངས་གཙོ་གོང་སྤེལ་གྱི་ཆེད་དུ་གསར་འགོད་ཀྱི་ཆ་ཤས་ལེན་སྟངས་དང་འབྲེལ། ཆེད་ལས་གསར་འགོད་པ་དང་སྤྱི་ཚོགས་ཉམས་ཞིབ་པ། བོད་དོན་ལས་འགུལ་བ་སོགས་ཀྱི་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་ཅིང་། སྐབས་དེར་བོད་ཀྱི་དུས་བབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་དང་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་ནས། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ལ་དམ་དྲག་ཤུགས་ཆེ་བྱས་པར་བརྟེན་ནས། བོད་ནང་གི་གནས་ཚུལ་རག་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་མི་ཞིག་གིས་སྐད་འཕྲིན་གྱི་སྒང་ནས་གནས་ཚུལ་ཞིག་སྤེལ་བ་ཡིན་ན། དེ་མི་དེ་གྲོང་ཁྱེར་ག་བ་འདུག་རྒྱལ་ཁབ་ག་བ་འདུག་ས་གནས་ག་བ་འདུག་དེ་ཚོ་ཆ་ཚང་ཅིག་ལྟ་ཐུབ་ཡག་གི་དེ་འདྲའི་གི་ད་སྐད་འཕྲིན་ཁོ་རང་ཚོའི་ངོས་ནས་དེ་འདྲའི་གི་མཐུན་རྐྱེན་ཟེར་ན་མི་འདུག་རྒྱ་ནག་གཞུང་ལ་ཡ་ཞབས་ཞུ་དེ་འདྲ་ཅིག་ཞུ་གི་འདུག། བོད་ནང་གི་གནས་ཚུལ་ལ་བོད་ནང་གི་གསར་འགོད་པ་ཚོས་ལག་པ་འཆང་མི་ཐུབ་པ་དང་། བོད་ཕྱིའི་གསར་འགོད་པས་ཀྱང་བསྡུ་སྒྲིག་གི་གོ་སྐབས་དང་ཆ་རྐྱེན་མེད་པ་བཟོ་བཞིན་པར་བརྟེན། བོད་ནང་གི་གནས་ཚུལ་བསྡུ་སྒྲིག་གི་གནས་སྟངས་ཧ་ཅང་ཛ་དྲག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས། དམངས་གཙོའི་སྤྱི་ཚོགས་སུ་མི་མང་གི་བསམ་ཚུལ་སླེབས་རྒྱུ་དང་བསམ་ཚུལ་མི་མཐུན་པ་ཕན་ཚུན་ལ་གུས་བརྩི་བྱེད་གལ་ཆེ་བ་འགྲེལ་བརྗོད་གནང་གི་འདུག། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་མཐུན་པའི་མཉམ་དུ་སྐད་བཤད་དཔེ་ལས་སླ་པོ་ཡོད་རེད། སོ་སོ་མཐུན་པ་མཐུན་པ་རེད་བ། མ་མཐུན་པ་ཅིག་ལ་ཡ་གདེང་འཇོག་ག་རེ་ག་འདྲས་བྱེད་ཀྱི་ཡིན་པ། འདི་ལ་གུས་བརྩི་ག་འདྲས་བྱེད་ཀྱི་ཡིན་པ། བསམ་བློ་མ་མཐུན་པ་མ་མཐུན་པ་རང་རེད། ཡིན་ནའི་འདི་མེད་པ་བཟོ་ཡ་ཡོད་མ་རེད་བ། དམངས་གཙོའི་སྤྱི་ཚོགས་སུ་བསམ་ཚུལ་མི་མཐུན་པ་ཕན་ཚུན་ལ་གདེང་འཇོག་གུས་བརྩི་དགོས་པ་དང་། དམངས་གཙོ་དེ་མང་ཤོས་ཀྱི་བསམ་ཚུལ་གྱི་ཐོག་འགྲོ་གི་ཡོད་ན་ཡང་། གྲངས་ཉུང་གི་བསམ་ཚུལ་ལ་གུས་བརྩི་ཡོད་མེད་ནི་དམངས་གཙོའི་ཡང་ལྗིད་འཇལ་ས་དེ་ཡིན་པས། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་མི་མང་གི་བསམ་ཚུལ་སླེབས་རྒྱུ་གལ་ཆེན་པོ་དང་། འདེམས་ཐོན་གྱི་མིས་འགོ་ཁྲིད་རྒྱུ་ལ་ལྟ་རྒྱུ་ཉུང་བར་དགོས་པ་འགྲེལ་བརྗོད་གནང་གི་འདུག་ལ། དྲ་རྒྱའི་བདེ་འཇགས་ཆེད་ལས་པ་དང་སྤྱི་འཐུས་བློ་བཟང་སྲི་ཐར་ལགས་ནས། སྤྱི་ཚོགས་དྲ་ལམ་ནས་དཀའ་རྙོག་མང་བོ་ཟིག་ཡོང་བཞིན་པ་སེལ་ཐབས་ནི། གནས་ཚུལ་རྫུན་མ་དང་ཁུངས་ལུང་མེད་པ་བཏོན་པར། སྤྱི་ཚོགས་དྲ་ལམ་རང་ལ་འགན་འཁུར་ཡོད་པ་གི་ཁྲིམས་གསར་བ་ཟིག་ཡོད་པ་དེ་གལ་གནད་ཡིན་པ་འགྲེལ་བརྗོད་གནང་གི་འདུག། གི་དཀའ་ངལ་ཅིག་ག་རེ་ལབ་ན་སྤྱི་ཚོགས་དྲ་རྒྱ་གི་འགན་འཁྱེར་གྱི་ཡོད་མ་རེད། ག་རེ་ལབ་ན་ཁོ་རང་ཚོ་དཔལ་འབྱོར་དེ་གལ་ཆེ་ཡིན་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་འགན་འཁྱེར་གྱི་ཡོད་མ་རེད། ད་དེ་ཡིན་དུས་སྐབས་ལ་དེ་ཁྲིམས་དེ་ག་འདྲས་བཟོ་དགོས་འདུག་ཡང་ཁྲིམས་དེ་མི་འདྲ་ཕྱོགས་གཅིག་ནས་ཁྲིམས་དེ་ཡང་ཡག་པོ་མ་བཟོས་ན་དཀའ་ངལ་ཅིག་ག་རེ་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། དེ་གི་རང་དབང་དང་དེ་གི་ག་ལ་དབང་ཆ་དེ་ཚང་མ་ཉུང་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་གནང་བ་གི་བགྲོ་གླེང་དེར། གཞུང་འབྲེལ་མིན་པ་གི་ཚོགས་པ་ཁག་དང་གཞོན་སྐྱེས་རྩོམ་པ་པོ་དང་ལས་འགུལ་བ། མཐོ་སློབ་སློབ་ཕྲུག་སོགས་མང་བོ་ཟིག་དོ་གལ་ཆེན་པོ་གི་ཐོག་ནས་བཅར་ཏེ། བཙན་བྱོལ་བོད་མིའི་དམངས་གཙོ་དང་གསར་འགོད་ལས་དོན་གྱི་ཐད་དུ་དྲི་བ་དྲིས་ལན་ཀྱང་གནང་ཡོད་ཅིང་། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉི་མ་ནི་གསར་འགོད་རང་དབང་ལ་བཙན་གནོན་དང་བཀག་སྡོམ་སོགས་མི་བྱེད་པར་གུས་བརྩི་བྱ་དགོས་པ་དང་། གསར་འགོད་ལས་དོན་གྱི་ཆེད་དུ་ཚེ་སྲོག་ཤོར་བ་གི་གསར་འགོད་པ་ཚོར་རྗེས་དྲན་གྱིས་མཚོན་པར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྱི་ལོ་1993་གི་ལོ་ནས་གཏན་འབེབས་སྲུང་བརྩི་གནང་གི་ཡོད་པ་དང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ནས་2022་ལོ་བཏོན་པ་གི་སྙན་ཐོ་གི་ནང་། འདི་ལོར་རྒྱ་ནག་གཞུང་གིས་གསར་འགོད་པ་110་ཐམ་པ་འཛིན་བཟུང་བཙོན་འཇུག་གི་གནས་ཚུལ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཨ་མི་རི་ཀས་རྒྱ་ནག་གི་ཧིག་བི་ཤུན་ཞེས་པ་གསང་བའི་ལྟ་ཞིབ་བརྙན་པར་བཟོ་ཚོང་ཁེ་གཉེར་ལས་ཁང་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་འཆར་ཡོད་འདུག། འདི་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་མཆོག་གི་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཐོག་ནས་རྒྱ་ནག་གི་བཟོ་ཚོང་ཁེ་གཉེར་ལས་ཁང་དེར་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་བསམ་འདུན་བཅང་གི་ཡོད་པའི་རྣམ་འགྱུར་མཚོན་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་ཧིག་བི་ཤུན་ཞེས་པ་གསང་བའི་ལྟ་ཞིབ་བརྙན་པར་གྱི་ཡོ་བྱད་བཟོ་ཚོང་ཁེ་གཉེར་ལས་ཁང་དེ་བཞིན་སྔ་ལོ་ནས་བཟུང་ཨ་མི་རི་ཀའི་རྒྱལ་ནང་བདེ་སྲུང་ལ་ཉེན་ཁ་བཟོ་མཁན་གྱི་ཐོ་གཞུང་ནང་བཀོད་ཟིན་པ་དང་། ཨ་མི་རི་ཀས་མཐུན་ཕྱོགས་ཡུལ་གྲུ་ཁག་དང་ཡང་གནད་དོན་འདིའི་ཐད་གྲོས་བསྡུར་གནང་རྒྱུ་འགོ་བཙུགས་ཡོད་པ་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག། ཧིག་བི་ཤུན་ཁེ་གཉེར་ལས་ཁང་གི་བཟོ་གྲྭ་དེ་ནས་བཟོས་པའི་སོ་ལྟའི་པར་ཆས་དང་དེ་མིན་མྱུལ་ཞིབ་འཕྲུལ་རིག་ཡོ་བྱད་མང་པོ་ཞིག་ཨ་མི་རི་ཀ་དང་ཡུ་རོབ་གཙོས་འཛམ་གླིང་གི་ཡུལ་གྲུ་180་ཙམ་གྱི་ནང་བེད་སྤྱོད་བྱེད་བཞིན་ཡོད་པ་རེད། ཨ་རིའི་དབུས་གཞུང་གིས་སྔ་ལོའི་ཕྱི་ཟླ་3་པའི་ནང་ཧིག་བི་ཤུན་ཐེ་བའི་རྒྱ་ནག་གི་ཁེ་གཉེར་ལས་ཁང་ཁག་ལྔ་ཡིས་ཨ་མི་རི་ཀའི་རྒྱལ་ནང་བདེ་སྲུང་ལ་ཉེན་ཁ་བཟོ་གི་ཡོད་པའི་ཐོ་གཞུང་བཏོན་པའི་ནང་ཧྭ་ཝེ་དང་། ZTE། ཧེ་ཐེ་རི་ཡ། ཤེ་ཅང་ཏུའུ་ཧྭ་བཟོ་ལས་རིག་རྩལ་བཅས་མིང་འདོན་བྱས་ཡོད་པ་རེད། བོད་རིགས་ན་གཞོན་སློབ་ཕྲུག་ཚོ་མ་འོངས་པར་འཛམ་གླིང་ནང་འགན་འཁུར་ཐུབ་པའི་འགོ་ཁྲིད་ནུས་པ་སྐྱེད་སྲིང་ཐུབ་ཐབས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཟབ་སྦྱོང་ཞིག་སྤྲོད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་2་ནས་6་བར། ཉིན་གྲངས་ལྔའི་རིང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་དང་། Global Affairs Canada ཞེས་པའི་རོགས་ཚོགས་ཀྱི་མཐུན་འགྱུར་འོག་བོད་རིགས་ན་གཞོན་ཚོའི་ཁྲོད་འགོ་ཁྲིད་ནུས་པ་སྐྱེད་སྲིང་ཐུབ་རྒྱུ་མ་ཟད། བོད་རིགས་ན་གཞོན་ཚོའི་ནང་འགན་འཁུར་ལྡན་པའི་འགོ་ཁྲིད་གང་མང་ཐོན་ཐབས་སུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་གྲོང་གསུམ་པ་དང་གཞིས་གྲོང་དྲུག་པ་གཉིས་ཀྱི་སམ་བྷོ་ཊའི་འཛིན་གྲྭ་8་པ་ནས་10་པ་བར་གྱི་སློབ་ཕྲུག་ཁྱོན་བསྡོམས་པས་124་སྐོར་ཞིག་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་དབྱར་དུས་ཀྱི་ཟབ་སྦྱོང་ཐེངས་དང་པོ་དེ་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། ང་ཚོའི་གི་རེ་བ་ལ་ཡ་ཁོ་རང་ཚོ་ད་ཅིག་འཛམ་བུ་གླིང་གཞན་པའི་གི་ཨ་བ་མཉམ་དུ་ཨ་ནི་ དཔུང་པ་མཉམ་དུ་གི་ཕེབས་ཐུབ་ཡ། ད་ག་ནང་བཞིན་ཁོ་རང་ཚོ་ནང་བཞིན་གྱི་ད་ང་ཚོའི་ད་ལྟ་ཨ་བ་ཚོའི་སྤྱི་བཏང་གི་རྗེས་ལུས་ཞེ་པོ་ཅིག་ད་ལས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ང་ཚོ་ཡར་རྒྱས་ལ་མཐའ་མེད་དུས་ང་ཚོའི་རེ་བ་ལ་ཡ་ཁོ་རང་ཚོའི་གི་རྒྱུ་མ་ཨ་ནི་རྒྱལ་ཁབ་གཞན་པའི་གི་ཨ་བ་ཚོས་ཁྲིད་ཐུབ་ཡ་གི་ད་བར་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡ་ཨ་ནི་དུས་རབས་21་གི་བུད་མེད་ཅིག་བཟོ་ཡ་གི་ང་རང་ཚོ་དགོངས་པ་ཡོད་རེད། ཨ་ནི་འདི་གཞི་བཟུང་གི་ཁོ་རང་ཚོ་འགོ་ཁྲིད་ཅིག་དུས་རབས་21་གི་འགོ་ཁྲིད་ཅིག་ཆགས་ཡ་ང་ཚོའི་འབད་བརྩོན་ལ་ནི་འདི་འདྲའི་ཟབ་སྦྱོང་འདི་ཚུགས་པ་ཡིན། དེ་བཞིན་ཡང་ཟབ་སྦྱོང་དེའི་ནང་ཟབ་ཁྲིད་གནང་མཁན་རྒྱ་གར་ཏེ་ལང་ག་ན་མངའ་སྡེའི་ནང་འགོ་ཁྲིད་ཀྱི་ཟབ་སྦྱོང་དུ་མ་གནང་སྟེ། གྲུབ་འབྲས་ཡག་པོ་ཐོན་པ་ཀར་མིག་ཨེ་ཇུ་ཀེ་ཤན་ཨེན་ཨེཌ་ཝེན་ཅར་ཨེག་ཞེས་པའི་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཨ་དི་ཏྱ་སུ་བྷ་མ་ནིམ་ལགས་ཀྱིས་གཙོས་པའི་ལས་རོགས་རྣམ་པས་གཙོ་བོ་དམིགས་ཡུལ་འཛིན་སྟངས་དང་སོ་ནམ་པའི་ལས་གཞི་དང་། ཕྱི་རྒྱལ་སྐད་ཡིག་དང་གནམ་གཤིས་འགྱུར་ལྡོག་མཚོན་པའི་བརྗོད་གཞི་འདྲ་མིན་ཐོག་ཟབ་སྦྱོང་གནང་ཞུས་ཅིང་། དེ་ཡང་ཨ་དི་ཏྱ་སུ་བྷ་མ་ནིམ་ལགས་ཀྱིས་གསུང་ཡ་ལ། The students are much more calmer, they are emotionally mature. ཁོང་གིས་བརྗོད་ཡ་ལ་ད་ལན་ཐེངས་དང་པོ་བོད་ཕྲུག་ཚོར་འབྲེལ་བ་བྱུང་བ་བརྒྱུད། བོད་ཕྲུག་ཚོ་ནས་ཁུ་སིམ་པོ་དང་སེམས་ཀྱི་འཚར་ལོངས་སྨིན་པ་ཞིག་མཐོང་བྱུང་ལ། ཡོང་འགྱུར་ལོ་གཅིག་གི་ནང་བོད་པའི་སློབ་གྲྭ་ཁག་གི་ནང་སྡེ་ཁག་གི་འགོ་ཁྲིད་བཙུགས་ཏེ། ཁོང་ཚོ་གནད་དོན་འདྲ་མིན་ཐོག་སྦྱོང་བརྡར་དང་ཡར་རྒྱས་འགྲོ་རྒྱུའི་གོ་སྐབས་བསྐྲུན་ཏེ་མ་འོངས་པར་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། ཡང་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་སློབ་མ་ཚེ་རིང་ཆོས་སྒྲོན་ལགས་ཀྱིས་བརྗོད་པ་བྱས་ན། ཁོང་དེ་སྔོན་འཛིན་གྲྭ་དང་ཁམས་ཚན་རྒན་བདག་བྱེད་མྱོང་ཡོད་ཀྱང་། མ་འོངས་པར་མི་མང་གི་དགའ་མོས་དང་འགོ་ཁྲིད་ཡོད་པ་དང་། བརྟེན་ས་ཞིག་བསྒྱུར་ཐབས་སུ་ཟབ་སྦྱོང་དེ་ཕན་ཐོགས་ཡོང་རྒྱུ་ཡིན་པ་བརྗོད་བྱུང་། ང་ཚོ་ཟབ་སྦྱོང་འདི་ང་རྗེས་མ་ཕན་ག་འདྲ་ཐོགས་ལགས་ཞེ་ན། ང་ཚོ་ཟབ་སྦྱོང་འདི་དཔེ་རུ་བཞག་ན་ང་ཚོ་རྒན་བདག་སྐོར་ལབ་དུས་པ་ད་རྒན་བདག་གི་ཡོད་ད་ང་བསམ་བློ་ཡོད་ད་སྔོན་མ་རྒན་བདག་ང་ཡིན་འདི་བྱས་ད་ང་ཡོད་ད་ཡར་རྒྱས་ག་འདྲ་བཏང་ཡོད་མེད་ཡོད་འོ་འདི་ཁོ་སྟོན་སོང་ཡོད། ཁོང་ཚོ་གིས་ང་ལ་ད་ང་རྒན་བདག་འགྲོ་ཡིན་ན་རྗེས་མ་ང་ཡིན་འདི་བྱས་འདུག་ད་ང་ཡིན་འདི་བྱས་མི་ཤེས་མ་གསར་བ་ཅིག་ད་མི་ཚང་མ་ང་བརྟེན་ས་ཅིག་ང་ཡོད་ད་ང་ད་ང་ཉོབ་སྟོན་ན་རྒན་བདག་སུ་ཡིན་ནའི་ཡོད་ད་མི་རོགས་པ་ཚང་མ་ནོར་ཉོབ་ཀྱི་ད་ངའི་བ་ལ་འགོ་ཁྲིད་དེ་ངས་འདུག་འོ་འདི་ད་ཡིན་འདུག་ལབ་སོང་ཡོད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འདས་པའི་ལོ་ངོ་གཉིས་ཀྱི་ནང་། དགེ་སློབ་དང་ཕ་མ་བཅས་ལ་དྲ་ཐོག་ནས་ཟབ་སྦྱོང་གནང་ཡོད་ཀྱང་། ད་ཆ་ནད་ཡམས་དེ་ཕྲན་བུ་ལྷིང་འཇགས་ཕྱིན་པའི་རྗེས་སུ། ད་ལན་སློབ་ཕྲུག་ཚོ་དངོས་སུ་ཟབ་སྦྱོང་གནང་བ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡིན་པ་མ་ཟད། ད་ལྟའི་ཟབ་སྦྱོང་དེ་ཚོད་ལྟ་ལྟ་བུར་གནང་སྟེ་མ་འོངས་པར་བོད་པའི་སློབ་གྲྭ་ཁག་གི་ནང་སྡེ་ཚོགས་བཙུགས་ཏེ་དེ་དག་གི་འགན་འཁུར་མཁན་སློབ་ཕྲུག་རྣམས་ལ་ཡོང་རྒྱུའི་དུས་ཚོད་ཀྱི་ནང་སྡེ་ཚོགས་ཀྱི་འགོ་ཁྲིད་ཁག་ལ་ཟབ་སྦྱོང་གནང་རྒྱུའི་འཆར་གཞི་ཡོད་པ་སྒྲོལ་དཀར་ལྷ་མོ་ལགས་ཀྱིས་གསུངས་གནང་བྱུང་། ལ་དྭགས་སོ་ནམ་གླིང་བོད་མིའི་གཞིས་ཆགས་སུ་གནས་བཞུགས་སྟག་ཚེ་རིང་ལགས་ཀྱིས་རྡོ་བརྐོས་ལག་ཤེས་སྒྱུ་རྩལ་མི་ཉམས་གོང་འཕེལ་ཆེད་དང་བླངས་ཀྱིས་སློབ་ཁྲིད་གནང་བཞིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་སོ་ནམ་གླིང་གི་རྡོ་བརྐོས་རི་མོ་སྒྱུ་རྩལ་བ་གཞིས་མི་སྟག་ཚེ་རིང་ལགས་ནི་འདི་ལོ་རང་ལོ་37་ལོན་གྱི་ཡོད་པ་དང་། ཁོང་གིས་ཆུང་དུས་ནས་རང་ཉིད་ཀྱི་པཱ་ལགས་བརྒྱུད་ནས་རྡོ་བརྐོས་སྒྱུ་རྩལ་སྐོར་ལ་སློབ་གཉེར་བྱས་ཏེ། ད་ལྟའི་ཆར་ཁོང་ནི་རྡོ་བརྐོས་སྒྱུ་རྩལ་ཐད་ཁྱད་དུ་འཕགས་པ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་བཞིན། ཁོང་གིས་ལ་དྭགས་སོ་ནམ་གླིང་ཁུལ་གྱི་བོད་མི་ཚོར་རིན་མེད་དང་བླངས་ཐོག་ནས་རྡོ་བརྐོས་སྒྱུ་རྩལ་སློབ་ཁྲིད་ཀྱི་གསལ་བསྒྲགས་གནང་ཡོད་པ་དང་། སྟག་ཚེ་རིང་ལགས་ནས་དང་བླངས་ཐོག་ནས་རྡོ་བརྐོས་སྒྱུ་རྩལ་སློབ་ཁྲིད་བྱེད་དོན་ནི་རྡོ་བརྐོས་ལག་ཤེས་དེ་ཉམས་ཆག་མི་འགྲོ་ཆེད་ཡིན་སྐོར་གསུངས་དོན། རྡོ་བརྐོས་རྒྱབ་མི་སྔོན་མ་ཞིག་བྱུང་བ་ར། ད་ལྟ་དཔེ་ཉམས་ཚར་མི་ཞེ་དྲག་མེད། མི་ཁ་ཤས་ཁ་ཤས་མ་བརྐོས་རྒྱབ་མཁན་བ་མེད། ད་འདི་དགོས་ཡང་དེ་ཅིག་མ་ཉམས་ཡ་ཆེད་དུ་ལྷག་ད་ར། ད་ཅིག་མི་ཁ་ཤས་བྱང་ཉན་རྒྱབ་སོང་ན་ད་མི་ཁ་ཤས་ཅིག་མ་ཤེས་ཡོད་འདི་དགོས་གྲོངས་ཚར་ན་དེ་ཡང་མེད། ད་བརྐོས་རྒྱབ་མཁན་མེད་ན་ད་དཀའ་ངལ་ཞེ་པོ་ཆགས་རེད། ཡང་དེ་བརྐོས་རྒྱབ་མཁན་དེ་བརྐོས་ག་མེད་ཅིག་ལ་གོ་ཡ་ཡོད་མི་ད་སྐྱིད་སྡུག་ག་ཅིག་ཡོང་ན་དེ་ལ་མ་ནས་གོ་དེ་འོ་ར། འོ་དེ་འདྲ་ཅིག་ལ་ད་ཅིག་བསམ་བློ་རོ་ཞིག་དང་དེ་འདྲ་རོ་ཞིག་ལས་ཀ་གི་དེ་ང་ཡི་ད་རིན་མེད་ཐོག་ལ་ཡང་ཚིག་གི་དུམ་དོན་གོ་དེ་འདྲ་རོ་ཞིག་སྤྱིར་མ་ཎི་རྡོ་བརྐོས་ཀྱི་ཕན་ཡོན་ནི་མི་ཤི་གསོན་གཉིས་ཀའི་ཆེད་དུ་ཡིན་པ་མ་ཟད། ཆོས་ཕྱོགས་ནས་བླ་མའི་ལུང་བསྟན་ལ་མ་ཎི་རྡོ་བརྐོས་བྱེད་དགོས་པ་མང་པོ་ཡོད་པ་དང་། དུད་ཁྱིམ་མང་པོས་མ་ཎི་རྡོ་བརྐོས་མ་ཤེས་པར་དུས་ཐོག་ཏུ་མ་འགྲུབ་པའི་དཀའ་ངལ་བྱུང་གི་ཡོད་པ་དང་། མ་ཎི་རྡོ་བརྐོས་ནི་ཆོས་ཕྱོགས་ཀྱི་བྱ་བ་གཅིག་པུ་ཞིག་མིན་པར་རིག་གཞུང་གི་ཆ་ཤས་གལ་ཆེན་ཞིག་ཀྱང་ཡིན་དུས། མ་ཎི་རྡོ་བརྐོས་བྱེད་མཁན་ཚོ་ལ་དམིགས་བསལ་ལས་འགན་ཆེན་པོ་ཡོད་པ་དང་། ཆོས་ཕྱོགས་ནས་མ་ཎི་རྡོ་བརྐོས་ཀྱི་ཕན་ཡོན་ལ་སྟག་ཚེ་རིང་ལགས་ཀྱིས། མ་ཎི་ཞིག་དྲུག་ཟེར་བ་དང་མ་ཎི་ཞིག་དྲུག་མ་ཎི་ལ་འབྲུ་དྲུག་བྱས། འདི་མ་ཎི་གི་མ་ཎི་བརྐོ་བ་དེ་མ་ཎི་གི་འབྲུ་རེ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 ་གི་ད་ཟེར་ཡ་ལ་མི་གྲོངས་རྒྱུ་འདྲ་བོ་དང་མི་གྲོངས་རྒྱུ་དེ་འདྲ་ཡོད་དུས་སྐབས་ལ་གྲོངས་འགྲོ་དུས་སྐབས་ལ་ཅིག་དམྱལ་བ་ནང་ལ་ལྷུང་འགྲོ་དུས་སྐབས་དམྱལ་བ་གི་སྒོ་བཀག་མཁན་ཟེར་ཞོར་ར། འདི་དམྱལ་བ་ལ་མ་འགྲོ་ཞེ་དྲག་དང་ད་དུད་འགྲོ་དང་ཅིག་མང་པོ་ཞོར་ར། དེ་འདྲའི་སྒོ་རྨ་ཁ་འོ་དེ་འདྲའི་ཅིག་ཏུ་དམྱལ་བ་ལ་ལྷུང་མ་བཅུག་ནས་སྒོ་རེ་རེ་བཀག་འགྲོ་ཁྱོད་ཚོན་རེ་རེ་བཏང་དགོས་ར་དེར། འོ་དེ་འདྲའི་ཅིག་གི་མ་ཎི་གི་ཕན་ཡོན་གི་ཕན་ཡོན་བཤད་ན་ད་མང་པོ་ཞིག་བཤད་ཡ་རེད། འདི་བྱས་དེ་མ་ཎི་གི་ཨོཾ་ཁོ་རང་གི་ལྷ་གི་སྐྱེ་སྒོ་བཀག་ཡ་ཟེར་དང་མ་དེ་དུད་འགྲོ་གི་སྐྱེ་སྒོ་བཀག་གཉིས་ཀྱི་ཞེ་དྲག་ད་ལྟ་དེ་མེ་དང་དེ་ཡི་དྭགས་དང་དམྱལ་བ་དེ་འདྲ་ཚང་མ་གི་སྐྱེ་སྒོ་བཀག་དེ་ནི་ཡར་ལ་མིའི་ལམ་ཁ་ཡག་པོ་ཅིག་བསྟན་ནས་དེ་འདྲ་འགྲོ་ཡ་ཞིག་གི་འོ་དེ་འདྲས་ཀྱི་དེ་མ་ཎི་ཁོ་རང་གི་ཕན་ཡོན་བཤད་ན་དེ་འདྲ་རོ་ཞིག་མ་ཎི་ལ་ཡི་གེ་དྲུག་བྱས། དེ་ སྐུ་ལྔ་ཡིག་དྲུག་ཟེར་བ་ར། སྐུ་ལྔ་དེ་ཨོཾ་ནང་ལོགས་ལ་བྱས། ཡིག་དྲུག་དེ་ཨེ་འདྲ་ཁོ་རང་ཡིག་དྲུག་ཁོ་རང་ཡོད་རེད། མ་ཎི་གི་དེ་འདྲ་ཆོས་དེ་ནི་ཆོས་ནི་ད་ཁོ་རང་མི་སྡིག་པ་སེལ་ཡ་དང་དེ་འདྲ་ན་ཀྱག་ཀྱོག་ཀྱོག་དེ་འདྲ་སེལ་ཡ་བྱེད་དེ་རོགས་མང་ཆེ་ཞིག་འོ་དེ་འདྲ་རོགས་རེད། དེང་སང་བསོད་ནམས་གླིང་གཞིས་ཆགས་ནང་ལག་ཤེས་དེ་ལག་ལེན་བྱེད་མཁན་རེ་ཟུང་ལས་མེད་པ་དང་། མ་འོངས་པར་རྡོ་བརྐོས་རིག་གནས་འདི་བཞིན་མི་རབས་གསར་པ་ཚོས་ལག་ལེན་དང་མུ་མཐུད་ཉར་ཚགས་ཐད་དཀའ་ངལ་བྱུང་གི་ཡོད་ན་ཡང་། ཐེངས་འདིར་སྟག་ཚེ་རིང་ལགས་ཀྱིས་རྡོ་བརྐོས་སློབ་ཁྲིད་ནང་ཞུགས་མཁན་ས་གནས་སློབ་མ་གཉིས་ལས་མི་འདུག་ལ། རྡོ་བརྐོས་སློབ་གཉེར་བ་ཐུབ་བསྟན་ཚེ་རིང་ལགས་ལ་མཚོན་ན། ཁོང་གི་ཚེ་འདས་སྤོ་བོ་ཡང་ལག་ཤེས་དེ་ལག་ལེན་བྱེད་མཁན་ཞིག་ཡིན་དུས། རྡོ་བརྐོས་ཀྱི་རྒྱུད་པ་དེ་བརླག་མི་བཅུག་པའི་ཆེད་ཁོ་རང་གི་མི་ཚེའི་མདུན་ལམ་དེ་རང་གི་ཐོག་འབད་རྒྱུ་ཡིན་པ་མ་ཟད། དེ་དང་འབྲེལ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ། སྤོ་བོ་གིས་འགན་ཞིག་ཁུར་ནས་ད་དེ་རིག་གཞུང་ཅིག་ད་དེ་ཆོས་བརྐོས་དེ་ང་ཚོ་བོད་པ་གི་རིག་གཞུང་ཅིག་རེད་ཟེར་ནས་འགན་ཅིག་ཁུར་ནས་སྤོ་བོ་གིས་བརྐོས་རོགས་ཡ། དེ་ཞུ་ལ་སྤོ་བོ་གི་མིག་དཔེ་སྟག་ཚེ་རིང་ལ་སྟོན་རེད། སྤོ་ཁོ་རང་སྤོ་བོ་ལ་དེ་ཡག་པོ་རེད་མ་ཎི་བརྐོས་དེ་འདི་སྟག་ཚེ་རིང་ཚ་ནས་ང་དེ་ལས་སོང་དབྱིངས་འགྲོ་དེ་ལས་སོང་། དེ་དངོས་གནས་ཁོ་རང་འགན་ཅིག་རེད་ཤག་བསམ། སོ་སོ་ལ་ཕན་ཐོགས་ཅིག་ཨ་ནི་མི་གཞན་པ་ལ་ཅིག་ཕན་ཐོགས་ར། ལ་འོ་དེ་ཡག་པོ་འགྲོ་མཐོང་སོང་ལ་ཀ་འོ་དེ་དེ་ང་རང་འགན་ཅིག་རེད་བསམ། སྤྱིར་བཏང་གི་གཅིག་ཏུ་ང་རང་དེ་ཁོ་རང་རིགས་རྒྱུད་ཁོ་རང་མ་དེ་བརྐོས་ངེས་ར་མ་ནི་འོ་དེ་ང་རང་འགན་ཅིག་རེད། གཅིག་ཏུ་ད་དེ་ནང་ལ་བོད་པ་ནི་འདི་ཉུང་ཉུང་ར། དེ་དེ་རིག་གཞུང་བརླག་གར་བསམ་འགན་ཅིག་འོ་དེ་ཡོད་བསམ་ནས་ང་རང་བརྐོས་ཡིན་པ། སྤྱིར་སྤྱི་ཚོགས་ནང་ཆོས་ཕྱོགས་ཀྱི་བྱ་བ་མང་ཆེ་བ་བླ་མ་དང་དགེ་འདུན་པ་རྣམས་ཀྱིས་སྒྲུབ་སྲོལ་ཡོད་ཀྱང་། མ་ཎི་རྡོ་བརྐོས་ནི་མང་ཆེ་བ་མི་སྐྱའི་ལག་ཤེས་ཤིག་ལ་ངོས་འཛིན་བྱེད་ཀྱི་འདུག་ལ། དམིགས་བསལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་དྭགས་སུ་རྡོ་བརྐོས་དེ་དར་སྲོལ་ཆེན་པོ་ཡོད་པ་དང་། ཡང་སྦྱོང་བརྡར་ནང་མཉམ་ཞུགས་བྱེད་མཁན་བསྟན་འཛིན་ཚེ་རིང་ལགས་ནི་མཐོ་སློབ་ཐོན་ཟིན་པ་ཞིག་དང་། ཁོང་གིས་མ་ཎི་རྡོ་བརྐོས་ཀྱི་སྦྱོང་བརྡར་ནང་མཉམ་ཞུགས་བྱེད་དགོས་པ་ནི་མི་རིགས་ཤིག་སྲུང་སྐྱོབ་བྱེད་ཐབས་ལ་ཆབ་སྲིད་ནང་ཞུགས་རྒྱུ་གཅིག་པུ་མིན་པ་དང་། ལག་ཤེས་འདི་རིགས་སྦྱོང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་དོན། བོད་མི་རིགས་ཅིག་ད་སྲུང་སྐྱོབ་བྱེད་ཡིན་ལབ་ན་ཚུར་ཚུར་ག་ལ་འོ་རེད། སྐད་འབོད་རྒྱག་གཅིག་པུ་མ་རེད། རིག་གཞུང་ཅིག་སྲུང་སྐྱོབ་བྱེད་ཐུབ་ན་ད་མི་ཕན་ཐོགས་འོ་རེད། ད་ནི་ཨ་སྟག་ཚེ་རིང་རོ་བྱེད་ན་ད་ཁོས་སོ་སོ་དྭངས་སོང་ལ་བྱེད་འོ་རེད། ད་ངས་འདི་འདྲ་བྱེད་ཡིན་ལབ་འོ་རེད། ད་ཡག་པོ་རེད། ད་སོ་སོ་ད་དེ་འདྲ་གོ་སྐབས་བཟང་པོ་བརྗོད་དུས་ག་དུས་ལ་དེ་བྱ་བའི་དུས་ཚོད་སྟོང་པ་རིང་འདི་ལ་ད་གལ་སྲིད་སོ་སོས་དེ་འདྲ་སྦྱང་ཐུབ་སོང་ན། ད་སོ་སོ་མི་ཚེ་ནང་ལ་དེ་འདྲའི་ལྟོ་གོས་ཆེད་དུ་མ་ན་ཀྱང་སོ་སོ་མི་རིགས་གཞན་པ་ད་ཨ་ཡག་མེད་ཆེད་ལ་ད་བྱེད་སོང་ང་ཚོ་ག་དུས་ལ་ཀྱང་ང་ཚོ་རྒན་པ་ཆགས་དུས་བ་ད་ཡང་གཞན་པ་ལ་པཱས་བཏང་ཡ་ཡོད་རེད། ད་དེ་རིག་གཞུང་དེ་དེ་འདྲ་པཱས་བཏང་ཡ་ཡོད་རེད། ད་འོ་དེ་གི་ཚིག་གིས་ད་ང་རང་གིས་ད་ག་ལ་འོ་རེད་ཡག་པོ་འདུག་བསམ་ནས་འདུག་གི་ད་མུ་མཐུད་ཅིག་འདི་སྦྱང་ག་ལེན་ཡིན་ལས་ཆོག་དང་བླངས་བྱུང་གི་དེ་འདྲ་རེད། རྡོ་བརྐོས་ནི་རི་ལུང་གང་སར་ལག་བསྟར་བྱེད་ཆོག་པ་ཞིག་དང་། དེ་བཞིན་རྡོ་འཚོལ་བར་ས་ཕྱོགས་འདྲ་མིན་ལ་འགྲོ་དགོས་ཀྱི་ཡོད་ན་ཡང་། ལ་དྭགས་ས་གནས་ལ་ནང་ཆོས་དར་ཁྱབ་ཆེན་པོ་ཡིན་པའི་ས་ཆ་ཞིག་ཡིན་དུས། རྡོ་བརྐོས་དང་འབྲེལ་དམིགས་བསལ་དཀའ་ངལ་མེད་ན་ཡང་། རྒྱ་གར་གྱི་ས་གནས་གཞན་ཁག་ཏུ་གང་བྱུང་ཆོས་ལུགས་ཆོ་ག་དང་འབྲེལ་བའི་རྡོ་བརྐོས་དང་དར་ལྕོག་འཐེན་མི་ཆོག་པའི་དཀའ་ངལ་དང་། ས་གཞི་དང་གནའ་ཤུལ་རིག་པ་བ་ཚོས་ཀྱང་གླེང་གཞི་བྱུང་གི་ཡོད་པ་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ཀྱི་གྲོང་སྡེ་གཉིས་པའི་ནང་གནས་བཞུགས་ཟླ་བ་གྲགས་པ་ལགས་ཀྱིས་དེ་སྔོན་བོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྲུང་བྱའི་ཞབས་ཞུ་བསྒྲུབས་གནང་བའི་སྐོར་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཕྱི་ལོ་1959ལོར་ལྷ་སར་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་རམས་དམ་བཅའི་མཚན་གནས་བཞེས་པའི་མཛད་སྒོ་ལེགས་གྲུབ་བྱུང་བའི་མཚམས་སུ་གློ་བུར་དུ་རྒྱ་གཞུང་གིས་༸གོང་ས་མཆོག་ལ་རྒྱ་མིའི་དམག་སྒར་དུ་འཁྲབ་སྟོན་གྱི་གཟིགས་མོར་གདན་འདྲེན་ཞུས་པའི་དུས་སྐབས་དེར་རྣམ་ཀུན་དང་ཆིབས་ཞབས་ལྷན་རྒྱས་བཅར་མི་ཆོག་པ་མ་ཟད། ད་དུང་མཚོན་ཆ་མཉམ་འཁྱེར་མི་ཆོག་པ་སོགས་ཀྱི་ཆ་རྐྱེན་བཏོན་པ་དེར། བོད་གཞུང་མང་གཉིས་ལ་བློ་དོགས་ཆེན་པོ་བྱུང་བའི་དུས་སྐབས་དེར། སེར་སྨད་གྲྭ་ཚང་གི་དགེ་འདུན་པ་དགུང་ལོ་26ལ་ཕེབས་པ་ཟླ་བ་གྲགས་པ་ལགས་དང་། ཁོང་གི་རོགས་པ་བཞི་དང་མཉམ་དུ་ཕྱི་ལོ་1959ཟླ་བ་གསུམ་པའི་ཚེས་10ནས་20བར། ནོར་བུ་གླིང་ག་དང་བླངས་ཀྱིས་གོང་ས་མཆོག་གི་སྐུ་སྲུང་གི་ཞབས་ཞུ་བསྒྲུབས་གནང་ཡོད་ཅིང་། སྐབས་དེར་ཁོང་གིས་སྐུ་སྲུང་གི་ཞབས་ཞུ་བསྒྲུབ་རྒྱུའི་དགོངས་བཞེས་ཇི་ཡོད་སྐོར་གསུང་ཡ་ལ། རྒྱལ་བ་རིན་པོ་ཆེ་དེ་ནི་རྒྱ་མིས་གདན་འདྲེན་ཞུས་པ་ཡིན་ན་ད་ང་ཚོ་ནག་ཁུང་ནང་ཀྱང་ད་ས་རུབ་པ་ནང་བཞིན་ཆགས་པ་རེད། ད་ལྟ་པཎ་ཆེན་རིན་པོ་ཆེ་ཆིབས་གནང་བ་ནང་བཞིན་བྱས་ནས་ད་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་ཆགས་ཟིན་ན་ད་དཔེ་གསར་པ་རེད་བསམ། ད་དེ་ནས་ག་རེ་ཡིན་ནའི་ད་རང་སྲོག་བློས་བཏང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བཅུག་གི་མེད། ད་མོ་ཊ་ཁྲིད་ཅིག་ཡོང་པ་ཡིན་ནའི་གདན་འདྲེན་ཞུ་བཅུག་གི་མེད་ཟེར་ནས་སོ་སོས་དཔེ་སེམས་ཐག་བཅད་ནས་ད་དངོས་གནས་དྲང་གནས་སོ་སོ་ཤི་ནའི་འགྱོད་པ་མེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བཅུག་གི་མེད་ཟེར་བྱས་ཕྱི་ཟླ་གསུམ་པའི་ཏ་རིག་10ཉིན་ཀ་ང་ཚོ་ཟིང་འཁྲུག་བྱུང་བ་ཟིང་ཆ་བྱུང་བ་རེད། ད་མི་གི་ནང་སླེབས་ཚར་དུས་ཙ་ནས་ད་ང་ཚོ་ཅིག་གོ་ལག་ཆ་དགོས་ཀྱི་ཡོད་རེད། རྒྱ་མི་ལ་ཡ་ཅིག་འཛིང་དགོས་ཀྱི་ཡོད་ན་ལག་ཆ་དགོས་ཀྱི་རེད། ལག་ཆ་གནང་རོགས་གནང་ཟེར་ལོས་ཟེར་ཞུས་ནས་ལག་ཆ་མི་རེ་རེ་ལ་ཨིན་ཇི་ཁ་ཐུམ་པ་རེ་ད་ཨ་ནི་མདའ་40་40གསོལ་རས་གནང་སོང་། འོ་ད་དེ་འདྲས་བྱས་བསྡད་ནི་ད་དེ་ཨ་ནི་ཅིག་གི་སླེབས་དང་ལམ་སང་རྒྱབ་ཤེས་ཀྱི་ཡོད་མ་རེད། རྒྱབ་སྟངས་ཅིག་ད་དེ་ཚོ་ཨ་ནི་མི་ད་ལྟ་སྐུ་སྲུང་དམག་སྒར་ཡིན་ན་གྲབས་ཆ་དམག་མི་ཡིན་ན་ཁོ་རང་གསུམ་ཕེབས་བྱས་ནས་ང་ཚོ་ལ་ཡ་སློབ་སྦྱོང་དེ་འདྲས་སྤྲད་སོང་། ནོར་བུ་གླིང་གའི་ནང་ཏ་རིག་10ནས་20བར་དུ་ལ་ཡ་ནམ་ཉིན་མཚན་མེད་ལ་ཡ་རྒྱལ་སྒོ་ཀྲུང་ཅག་ཆེན་བསྡད་ཡ་རེད། རྒྱལ་སྒོ་ད་ཕྱི་མ་དང་ནང་མ་ཟེར་གཉིས་ཡོད་རེད། སྟོབས་ཚང་འདི་གི་འགྲོ་རེས་འགྲོ་རེས་ཟེར་ནས་གོང་མ་གཅིག་ཕྱི་ལོགས་ལ་ཕྱིན། གོང་མ་གཅིག་ནང་ལོགས་ལ་བསྡད། བསྡད་ཤུལ་རུང་གོ་ནོར་བུ་གླིང་གའི་རྒྱལ་སྒོའི་ནང་ལོགས་ལ་ཡ་ལས་སྒྲིག་བཟོས། ཨ་ནི་ང་འཛིང་རགས་ཤིག་ད་རྒྱབ་བྱས་བསྡད་ཡ་ད། ཏ་རིག་17་དགོང་དག་སྐྱབས་མགོན་རིན་པོ་ཆེ་ཆིབས་ཁ་བསྒྱུར་དགོས་རེད། བྱས་ཙང་དེའི་ཆ་ནས་ནང་ལོགས་ཡོད་པ་དེ་གས་དེ་བུ་ཕྱི་ལོགས་འགྲོ་ས་ཡོད་མ་རེད། ཕྱི་ལོགས་མོ་གྲོང་པ་གཡས་གཡོན་སོ་སོ་ཕར་ཚུར་འགྲོ་ཆོག་གི་མ་རེད། ཧར་ཁ་བྱས་པ་ཡིན་ན་ལམ་སང་སྐོར་གཡེང་ཡོང་གི་རེད། སྐོར་གཡེང་ཐོབ་རྒྱག་གོ་རྒྱག་ཡོང་གི་རེད། ཨ་ནི། ག་པར་ཡོང་གི་ཡོད། ག་པར་ཐུག་གི་ཡོད་མེད། སུ་ཟིན་གི་ཡོད་ཧ་གོ་ཡ་ཡོད་མ་རེད། འགྲོ་ཆོག་མ་རེད། ཁྱབ་བསྒྲགས་ནན་པོ་ཞེ་པོ་ཅིག་གནང་སོང་། བྱས་ཙང་ད་སོ་སོ་རང་འགུལ་བྱས་བསྡད་ཡ་རེད། ད་ག་པར་ལས་སོ་སོའི་དུས་རྒྱུན་ཀྲུང་ཅག་ག་པར་ཡིན་ནའི་ས་ཆ་དེ་ལ་འགྲོ་ཆོག་གི་ཡོད་མ་རེད། དཔེ་ནང་ལོགས་འཛུལ་བསྡད་ཡ་རེད། ཟླ་བ་གྲགས་པ་ལགས་ཀྱིས་མུ་མཐུད་གསུང་ཡ་ལ་ཟླ་བ་3་པའི་ཚེས་20་ཉིན་གོང་ས་མཆོག་རྒྱ་གར་ལ་ཉེན་གཡོལ་དུ་ཕེབས་པའི་གནས་ཚུལ་ཤེས་རྟོགས་བྱུང་བའི་ཉིན་མོ་དེར་རྒྱ་མིས་ནོར་བུ་གླིང་ཁར་དམག་རྒྱག་འགོ་བཙུགས་ཏེ། བོད་མི་ཁྱོན་ཆེན་དམར་གསོད་བཏང་ཡོད་ན་ཡང་། གོང་ས་མཆོག་རྒྱ་གར་ལ་གདན་འདྲེན་ཞུ་རྒྱུ་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཡོད་སྐོར་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་རེད། གདན་འདྲེན་ཞུ་ཐུབ་པ་རེད། དངོས་གནས་དྲང་གནས་རྒྱ་གར་ལ་ཡང་ཆིབས་བསྒྱུར་གནང་ཐུབ་པ་རེད། སོ་སོ་ཤི་ཡོད་མ་རེད། ཨ་ཙི་ད་འགྲིག་སོང་བསམ། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་གདན་འདྲེན་ཞུ་ཐུབ་པ་དེ་ད་ང་རང་ཡང་མ་ཤི་བ་བྱས། ད་དེ་འདྲའི་སྐལ་བ་བཟང་པོ་བྱུང་སོང་བསམ། ཨ་ནི་གཞི་ནས་སེམས་པ་ནང་ལ་ངེས་འབྱུང་སླེབས། ད་ལ་ལ་འོང་ལ་ད་རང་སྲོག་བློས་བཏང་བའི་བཏང་པ་དེ་སངས་རྒྱས་ཁོང་གི་སྐུ་ཚེ་གང་ཚུར་སྐུ་ངལ་ཐོག་ལ་ཡང་བཏང་ང་ཡིན་གོ་ཆོད་སོང་བསམ་པ། ཨ་ནི་སེམས་པའི་ནང་ལ་དགའ་ཚོར་ཞིག་ལས་ཞེད་སྣང་ཞིག་ད་མི་འདུག་ད། གྲགས་པ་ལགས་ད་ལྟ་འདུག་ཕྱིར་དྲན་གནང་པ་ཡིན་ན་སྐབས་དེ་དུས་ག་འདྲ་ག་འདྲ་བྱུང་དགོངས་ཀྱི་འདུག་ད་དེ་བོད་ནང་དུས་འགྱུར་བྱུང་། རྒྱ་མིས་དམག་བརྒྱབ། བོད་བཙན་བཟུང་བྱས་པའི་སྐབས་ལ་འདུག་ད་ལྟ་ཕྱིར་བལྟས་ཤིག་གཟིགས་པ་ཡིན་ན་ག་འདྲ་འདྲ་བྱུང་དགོངས་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་དེ་ད་ག་རང་འགྲིག་སོང་བསམ་པ། བསམ་བློ་ད་ག་རང་ཡོད། ག་དུས་བཏང་ནས་བསམ་བློ་ཉལ་ལ་སྒོ་སྲུང་བཏང་པ་ཡིན་ནའི་བསམ་བློ་བཏང་ཡ་དེ་ལས་མེད། ད་སངས་རྒྱས་ཁོང་གདན་འདྲེན་ཞུ་ཐུབ་སོང་བསམ། དངོས་གནས་དྲང་གནས་འགྲིག་ཡ་འགྲིག་སོང་བ་ལ་ད། ལ། འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཆགས་སོང་བ་ལ་ད། ནས་ནས་བོད་ལ་བསྡད་པ་ཡིན་ན་ག་པར་ཡོད་རེད། གོ་རྒྱུ་ཚོར་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཤིག་ད་སེམས་ཐག་རེད། ཟླ་བ་གྲགས་པ་ལགས་ནས་འཕན་པོ་སྐུ་འཁྲུངས་ཤིང་དགུང་ལོ་11་ལ་སོན་པའི་སྐབས། སེར་སྨད་གྲྭ་ཚང་དུ་ཆོས་ཞུགས་ཀྱིས་སློབ་གཉེར་མཛད་ཅིང་ཁོང་དགུང་ལོ་26་སྐབས། བོད་ནང་དུས་འགྱུར་བྱུང་ཞིང་ཕྱི་ལོ་1959། ཟླ་བ་3་པའི་ཚེས་20་ཉིན་རྒྱ་མིས་ནོར་བུ་གླིང་ཁར་དམག་རྒྱག་འགོ་ཚུགས་པའི་རྗེས་ལ། སྐུ་སྲུང་དམག་མིས་རྒྱ་དམག་དང་འཐབ་རྒོལ་བྱ་ཐབས་བྲལ་ཞིང་། ཉེན་གཡོལ་དུ་འགྲོ་དགོས་བྱུང་བར་བརྟེན་ཟླ་བ་གྲགས་པ་ལགས་ཀྱང་ནོར་བུ་གླིང་ཁ་ནས་སེ་ར་དང་འཕན་པོ། དེ་བཞིན་དགའ་ལྡན་དང་བསམ་ཡས་བཅས་ཀྱི་བརྒྱུད་དེ་རིམ་པས་རྩེད་ཐང་གི་རྗེས་སུ། རྒྱ་གར་མོན་རྟ་དབང་དང་འབུམ་སྡེ་ལ། དེ་ནས་མན་ས་མ་རི་དང་ཅམ་པར་ལམ་བཟོ་གནང་བ་དང་། དེ་ནས་ཨོ་རི་ས་བོད་མིའི་གཞིས་ཆགས་ནང་གཞིས་སྤོས་ཀྱིས་སྐབས་དེར་རྒྱ་གར་ནང་བོད་མིའི་དང་བླངས་དམག་མི་གསར་བསྡུ་ཐོག་མར་གནང་སྐབས། ཁོང་འཛུལ་ཞུགས་ཀྱིས་ལོ་8་ཀྱི་རིང་དང་བླངས་དམག་གི་ནང་ཞུགས་པའི་རྗེས། སྐུ་གཟུགས་བདེ་མིན་རྐྱེན་པས་དགོངས་འཁྲོལ་ཐོབ་སྟེ་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གཞིས་སྤོས་གནང་བའི་རྗེས་སུ་ཁོང་ལ་བཟའ་ཟླ་དང་བུ་ཕྲུག་དྲུག་བྱུང་སྟེ། ད་ཆ་ཁོང་དགུང་ལོ་89་ལ་ཕེབས་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2015་ལོ་གི་ཟླ་བ་7་པ་གི་ཚེས་པ་9་ནས་10་གི་བར་གོང་ས་མཆོག་གིས་ཨ་མི་རི་ཁ་གི་གྲོང་ཁྱེར་ནིའུ་ཡོག་གི་ནང་སྒོམ་རིམ་བར་པ་གི་བཀའ་ཆོས་གནང་སྐབས། ཆོས་ཁས་ལེན་དང་མི་ལེན་སོ་སོ་རང་ཉིད་ཀྱི་འདོད་པ་ཡིན་པ་དང་། ཆོས་ཁས་བླངས་རུང་ད་རང་གཅེས་འཛིན་གྱི་བསམ་བློ་ཁོ་ན་གི་ཐོག་ནས་ཆོས་བྱེད་པ་ལས་ཆོས་མེད་ན་ཡག་ག་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ད་ལྟ་དེ་རིང་ཁ་སང་ཅིག་ད་ང་ངོ་ཤེས་པ་རུ་གོ་རོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ལྟ་རྟག་པར་ངས་འདི་བཤད་བསྡད་ཀྱི་ཡོད། ཆོས་ཁས་བླངས་ནས་མ་བླངས་ནས་སོ་སོའི་འདོད་པ་རེད། ཨ་ནི་ཆོས་ཁས་བླངས་བྱས་ཅིག་གཞན་ཕན་གྱི་བློ་ཡག་པོ་ཅིག་ཡོད་པའི་ཐོག་ནས་ཆོས་བྱས་ན་ཡག་པོ་འདུག་ག། གཞན་ཕན་གྱི་བློ་མེད་པ་བྱས་རང་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཆོས་བྱས་པ་ཡིན་ནའི་ཨ་ནི་མགོ་ལོག་མང་ཙམ་ངས་ཟེར་འདུག། དེ་ལས་ཆོས་མེད་ན་ཡག་འདུག་ག་ཡ། ད་དེ་རིང་ཁ་སང་བས། ད་ཁ་ཆེ་སུ་ནི་ཤི་ཡ། ད་ཨེ་ལ་གཅིག་གི་རྗེས་འབྲང་རེད། ཉི་མ་རེ་རེ་ཀོ་རཱན་གཞུང་འདི་རྗེས་སུ་འབྲང་མཁན་རེད། ཨ་ནི་ཉི་མ་རེ་རེ་བཞིན་ནས་སྨོན་ལམ་ཐེངས་མ་ལྔ་ལྔ་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཨ་ནི་ཤི་ཡ་དང་སུ་ནི་ཟེར་གི་ཕྲན་བུ་ཅིག་ད་མི་འདྲ་བ་ཡོད་པ་དེ་ཙམ་གྱི་ཐོག་ནས་ད་དཔེ་དགྲ་ལྟ་བུར་ལྟ་གི་འདུག། སྔས་མ་ལོ་གཅིག་ཞིག་ང་ཕ་གི་ནོར་ཐན་ཨའི་ལན་སླེབས་པ་རེད། ཨ་དེ་དུས་འདུག་ག་དེ་ཁེ་ཐོ་ལིག་དང་པྲོ་ཊེས་ཊན་དཔེ་དགྲ་བོ་ལྟ་བུ་ཞིག་བརྩིས་བསྡད་ཀྱི་འདུག་ག། ད་ཆོས་ཀྱི་དད་པ་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་སོ་སོའི་ཆོས་འདི་གཅིག་པུ་ཡང་དག་པ་རེད། ཕྲན་བུ་མི་འདྲ་བ་ཡོད་པ་འདི་དེ་ཨ་ནི་དགྲ་ལྟ་བུ་ལ་བརྟེན་ནས་བྱས་ཏེ་དཔེ་ཐབས་སྐྱོ་བོ་ད་དཔེ་མ་སྲིད་ཐུབ། དེ་ལས་ཆོས་མེད་ན་ཡག་ག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་བར་བཞུགས།